ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་བྱུང་གི་སྒྲུང་ཅིག་བཤད་ཡིན། ད་སྒྲུང་བྱུང་ས་གི་ས་གནས་དེ་ག་བ་ཡིན་མེད་མི་ཤེས། མདོ་སྟོད་སྨད་དབུས་གཙང་ག་ད་མདོ་དབུས་ཁམས་གསུམ་ག་བ་ཡིན་མེད་མི་ཤེས། ད་དེ་སྒྲུང་དེ་དངོས་གནས་བྱུང་བྱམས་ཅིག་ཅིག་ནི་རེད་ལབ་གི་འདུག་འོ་དེ་འདྲས་རེད་ཤག་ནི། འོ་ཅིག་མ་སྒྲུང་དེ་ཅིག་བཤད་བཞག་གི་ཡིན། ཨ་ནི་ད་གྲོང་སྡེ་ཟེར་དགོས་རེད་པ། ད་ཨ་ནི་ཡུལ་ཁ་ཅིག་ལ་ཨ་ནི་ད་ལྟ་ཨ་མ་ཞིག་དང་བུ་གཅིག་ཡོད་རེད་ཟེར། ད་ཨ་མ་དང་བུ་གཉིས་ད་ནང་མི་དེ་གཉིས་རེད་དེ་ཟེར། ད་དཔེ་ནང་སྐྱོ་བོ་ཞེ་དྲག་རེད་འདུག་ཨ་གཉིས་ཀྱི། དེ་ནས་དེ་འདྲའི་བྱས་ནས་བསྡད་དུས་ད་བུ་དེ་ལ་ཡ་ཨ་ནི་མནའ་མ་ཅིག་ལེན་རེད་ཟེར། ད་མནའ་མ་ལེན་དེ་བཟོ་ནས་ད་མནའ་མ་བོ་ད་སྐྱོ་བོ་ཅིག་མ་གཏོགས་སྐྱོ་བོ་སྐྱོ་བོ་སྐྱོ་བོ་མ་གཏོགས་རག་གི་མ་རེད་པ། ཨ་ནི་མནའ་མ་ཅིག་ལེན་ཟེར། མནའ་མའི་ནང་དེ་ད་སྐྱོ་བོ་ཞེ་དྲག་ཡིན་ས་རེད། ད་གང་ལྟར་མནའ་མ་ཅིག་ལེན། ཨ་ནི་ཁོ་ཚོ་མ་སྨད་300་ཆགས་འགྲོ་གི་རེད་པ། ཨ་ནི་དེ་ནས་བསྡད་བསྡད་བསྡད་ད་རྗེས་རིང་ཅིག་མ་འགོར་བ་ད་མནའ་མ་ལ་སྤུ་གུ་ཆགས་རེད་ཟེར། མནའ་མ་སྤུ་གུ་ཆགས། དེ་སོང་ནས་ད་རྗེས་རིང་པོ་ག་བ་འགོར་གི་ད། དེ་འདྲའི་དེ་འདྲའི་དེ་འདྲའི་ཚོས་ད་མནའ་མ་ཉི་མ་རེ་ནས་ཉི་མ་ཟླ་བ་ལས་ཟླ་བ་ད་སྤུ་གུ་ཆེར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 ་སླེབས། ཨ་ནི་ད་སྤུ་གུ་སྐྱེ་ཡག་གི་དུས་སླེབས་རེད་ཟེར། ད་སྤུ་གུ་སྐྱེ་ཡག་གི་དུས་རེད་ད། སྐབས་དེ་དུས་ད་སྤུ་གུ་སྐྱེ་ཡག་ལ་ཕ་དེ་རིང་སང་ཉིན་ཆ་རྐྱེན་ནང་བཞིན་གྱི་སྨན་ཁང་ནང་འགྲོ་ཅེས་དེ་འདྲའི་བྱེད་ཡག་གི་གོ་སྐབས་གང་ཡང་ཡོད་མ་རེད་པ་ད། དེ་ནས་སྐྱེ་ཡུལ་དེ་འདྲའི་ཕ་གྲོང་པ་ནང་ལ་ཡོད་བཞག་རྒྱུ་དེ་འདྲའི་སྐད་བཏང་། ཨ་ནི་དེ་བྱས་ནས་ད་མནའ་མ་ལ་སྤུ་གུ་སྐྱེ་ཡིན་ས་རེད། ཨ་ནི་མནའ་མ་ལ་སྤུ་གུ་སྐྱེ་ཟེར་བ་ར་ད་སྐྱེ་ཡག་དུས་ཚོད་སླེབས་དུས་སྐྱེ་ཡུལ་དེ་ཚོ་སྐད་བཏང་དེ་སོ། དེ་ནས་མནའ་མ་སྤུ་གུ་སྐྱེ་ད་དཔེ་སྐད་རྒྱག་ནས་དཔེ་ཟུག་རྒྱག་ནས་སྐད་བཏང་ནས་དེ་སོ་ནས། རྗེས་རིང་པོ་ཞེ་པོ་ཅིག་དེ་བྱས་རེད་དེ། ཡིན་ནའི་མནའ་མ་སྤུ་གུ་སྐྱེ་མ་ཐུབ་རེད་ཟེར། མནའ་མ་སྤུ་གུ་སྐྱེ་མ་ཐུབ་དེ་སོ་དེ་ད། ད་སྐྱེ་ཡུལ་གཉིས་གཅིག་གཉིས་ག་ཚད་ཡོད་ན་སྐྱེ་ཡུལ་དེ་གས་འོ་ད་སྤུ་གུ་སྐྱེ་ཐུབ་ཀྱི་མི་འདུག་ད་འདི་འདྲས་སུ་བཞག་ནས་ཉེན་ཁ་ཚ་པོ་འདུག་ད་ཡིན་ན་སྨན་ཁང་ནང་ཅིག་གྲ་སྒྲིག་འདྲ་བོ་བཟོ་ན་སྨན་ཁང་ནང་ལ་ཅིག་ཕར་ཚུར་ཁྱེར་དེ་སོང་ན་ད་སྨན་ཁང་ནང་བཀག་དུས་དུས་ཅིག་གཤག་བཅོས་བཏང་ནས་དེ་འདྲའི་བཟོ་ཡ་ད་དམིགས་བསལ་ཅིག་མེད་ཡིན་ས་རེད་དེ། ཡིན་ནའི་ད་ཁོ་སྨན་ཁང་ནང་འགྲོ་ན་ཅིག་ཡར་མར་ཅིག་ཨ་མཆོག་ལགས་ཀྱིས་ཅིག་ཐབས་ཤེས་ཅིག་བཟོ་ཐུབ་ཀྱི་ཡོད་མིན་འགྲོ་ཟེར་ནས་ད་ཁོ་ཚོ་དེ་འདྲའི་འདྲ་ཅིག་ད་གང་ལྟར་ཅོ་དེ་ནང་ལ་སྤུ་གུ་ནང་ལ་སྐྱེ་དགོས་རེད་པ། གནའ་སྔ་མོ་ནང་ལ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར། ད་སྐྱེ་མ་ཐུབ་ད་སྨན་ཁང་ནང་འཁྱེར་ཡ་གྲ་སྒྲིག་བཟོ་དེ་བཟོ། ད་ཡར་ཅིག་མར་ཅིག་བྱས་ཨ་ནི་ད་སྨན་ཁང་ནང་འགྲོ་དགོས་རེད་ཟེར། ད་སྨན་ཁང་ནང་ལ་ད་ཁོ་ཚོ་ལྟ་འདྲ་བོ་གར་ཅིག་དེ་གྲ་སྒྲིག་བྱས་ཡོད་ན་ད་གང་ལྟར་ཐག་ཏུ་ཉེ་པོ་ཡིན་ས་རེད། དེ་ནས་བྱས་ནས་ད་སྨན་ཁང་ནང་ལ་ཕར་ཁྲིད་ཕྱིན་པ་རེད་ཟེར། ད་བུ་མོ་དེ་གི་ཁྱོ་ག་དེ་མནའ་མ་དེ་ད་བུ་གི་སྨན་ཁང་ནང་ལ་ད་ག་རེ་འདྲ་ཅིག་མགོ་ལ་ལྟ་ན་བུ་མགོ་ད་ག་རེ་འདྲ་ཅིག་མགོ་ཞག་ཅིག་འགྲོ་ཡོད་ན་གང་ལྟར་སྨན་ཁང་ནང་ལ་ཕར་དེ་སོང་འགྲོ་དུས་ཙམ་པ་ད་ཁོང་ཚོ་གཉིས་ལ་ཡ་དེ་སྨན་རིན་སྤྲད་ཡ་ཡོད་མ་རེད་ཟེར། སྨན་རིན་སྤྲད་ཡ་ཟེར་ན་འདྲ་ད་གང་ལྟར་མ་ད་དངུལ་གྲངས་ཀ་དེ་གཉིས་རེ་གསུམ་ཟེར་ཡོད་རེད་ཟེར། དངུལ་གྲངས་ཀ་གསུམ་ཟེར་ཡོད་རེད་ཟེར། ད་དེ་མ་གཏོགས་སྨན་རིན་གཞན་སྤྲད་ཡ་གང་ཡང་མེད་ཡིན་ས་རེད། གང་ལྟར་དེ་ཁྱེར། ཨ་ནི་སྨན་ཁང་ད་ཨ་མཆོག་ལགས་ལ་ཡ་ལབ་ཡིན་ས་རེད་པ། ད་ངའི་ཨ་ནི་ཁྱོ་ག་དེ་གིས་ད་ངའི་ཨ་ནི་སྐྱེ་དམན་ལ་དེ་ནི་སྤུ་གུ་སྐྱེ་ཐུབ་ཀྱི་མི་འདུག་ཨ་ནི་སྐུ་མཁྱེན་དེ་ནི་དེ་ལ་ཅིག་ལྟ་རྟོག་བྱས་ནས་ག་འདྲ་བྱེད་དགོས་རེད། ཨ་ནི་ཁྱོད་རང་གིས་རོགས་པ་བྱེད་རོགས་བྱེད་དུས་ས་ཨ་ནི་ཨ་མཆོག་ལགས་ལ་ད་ལབ་ཡིན་ས་རེད་པ། ཨ་ནི་ཨ་མཆོག་ལགས་དེ་གིས་ད་ཁོ་གཉིས་ཅིག་གར་སྐུ་མདོག་སྐྱོ་བོ་དེ་ཚོ་ད་གཉིས་ཀྱི་མནའ་མ་དཔེ་ཟུག་རྒྱག་ནས་ས་ཁུལ་དེ་འོག་རོ། དེ་དེ་རྗེས་ནས་ད་ཨ་མཆོག་ལགས་དེ་གིས་ཡ་ཞེ་རུ་མ་ཞིག་རེད་ཟེར། ད་ཁོ་གཉིས་སྐྱོ་བོ་ཡིན་ཙང་ནི་སྨན་རིན་ཞེ་དྲག་སྤྲད་ཡ་མེད་ན་ནི་ཁོ་གིས་ཡ་བྱེད་ཀྱི་ཡོད་ས་མ་རེད་པ། ཨ་ནི་ཡ་མ་བྱེད་དེ་འདྲས་སོང་ནས་ད་གང་ལྟར་ཨུ་ཚུགས་རྒྱག་ནས་དངུལ་གྱི་དེ་གྲངས་ཀ་གསུམ་ཞིག་ཡོད་ས་རེད། དེ་ཡ་ཨ་མཆོག་ལགས་ལ་སྤྲད་ནས་སྐུ་མཁྱེན་ད་འདི་གི་དེ་བཟོ་རོགས་བྱེད། ད་ང་སྐྱེ་དམན་ད་དཔེ་ན་ནས་འདི་འདྲས་རེད། ད་སྐྱེ་དམན་སྲོག་ལ་ཉེན་ཁ་འདུག་དེ་ཟེར་ན་ད་ཨ་མཆོག་ལགས་ཀྱིས་ཡ་ཁོ་ར་བྱས་མི་འདུག་བ། དེ་ནས་ཡ་མ་ཅིག་འུ་ཐུག་ཐབས་ཟད་དེ་སོང་། དེ་ནས་ད་སྤུ་གུ་ནི་སྐྱེ་ཐུབ་ཀྱི་ཡོད་མ་རེད། མནའ་མ་ཟུག་རྒྱག་ནས་ད་ཨ་བསྟན་གྱི་ཡོད་མ་རེད། དེ་གང་ལྟར་དེ་བྱས་ནས་སྨན་ཁང་ནང་ལ་བཞག་རོགས་མ་བྱོས། དེ་ནས་ ཚུར་ལོག་མ་ཐུབ། དེ་བར་དུ་ལ་ཡ་སྐྱེ་དམན་གྲོངས་ཤོར་འདུག་བ། སྐྱེ་དམན་གྲོངས་དེ་སོང་ནས་ད་སྐྱེ་དམན་གྲོངས་ནས་ཨ་ནི་སྤུ་གུ་གྲོངས། ད་གཉིས་ཆ་མ་སྨད་གཉིས་ཆ་གྲོངས་ཤོར་རེད་ཟེར། མ་སྨད་གཉིས་ཆ་གྲོངས་ཚར་རེད། ད་ཚར་ཚར་རེད། ད་བྱས་ཁས་མེད་རེད། དེ་ནས་གཉིས་ཆ་ད་ནང་མི་སྐྱོ་བ་རེད། དེ་བྱས་ནས་ད་ནི་ད་དུ་བ་ལ་ཁོ་རང་ཚོ་གིས་ད་ཕུང་པོ་ད་ཉི་མ་ག་ཚད་བཞག་དགོས་ཀྱི་ཡོད་ན། མ་སྨད་གཉིས་དེ་དེ་ད་གྲོད་ཁོག་ནང་ལ་ཤི་འགྲོ་གི་རེད་བ་སྤུ་གུ། དེ་ནས་མ་སྨད་གཉིས་དེ་དུས་ཚོད་ད་ག་དུས་ཤིག་ལ་ཉི་མ་གཉིས་གསུམ་ག་ཚད་བཞག་དགོས་ཡོད་ན་དེ་བྱས། ཨ་ནི་ཕུང་པོ་མར་དེ་བཟོ་དུས་ཙམ་པ་ལ་དེ་ནི་ད་ལྟ་སྐབས་དེ་དུས་ཁོང་ཚོ་གི་ལུང་པ་དེ་ལ་ཕུང་པོ་དེ་ཕལ་ཆེར་ས་ལྷས་བཞག་གི་ས་ས་སྦས་རྒྱག་བཞག་གི་ས་རེད། ད་རོ་སྒམ་ཟེར་ནས་དེ་འདྲའི་ད་མི་སེར་གྱིས་བཟོ་གི་ཡོད་ན་མེད་ན་ག་གང་ལྟར་ས་དྲོད་ཀྱིས་དེ་ནང་ལ་མར་སྦས་བཞག་གི་ཡོད་ས་རེད། དེ་ནས་དེ་བཟོ་དུས་ཙམ་པ་ད་སྐྱེ་དམན་དེ་གཉིས་ཀྱིས་ད་ཕ་གི་ལ་ཟུག་རྒྱག་དེ་བཟོ་དུས་དེ་གི་སྲང་ཁ་གསུམ་དེ་སྐྱེ་དམན་དེའི་ལག་པ་ལ་ཟིན་བསྡད་ཡོད་རེད་ཟེར། གྲོངས་ཚར་ན་ཡང་། དེ་ནས་ད་ཁོ་ཚོ་གིས་ད་དེ་ཚུར་མ་ལེན་ཟེར། ད་ཁོ་རང་གཉིས་ཀྱིས་དེ་ལ་ཡ་ཅིག་སེམས་ཁྲལ་ཆགས་དེ་བྱས་རེད། དེ་ནས་ད་སྲང་ཁ་གསུམ་དེ་དེ་ད་ག་རང་ལག་པར་འཇུས་ནས་ཚུར་མ་བཏོན་ནས། མ་སྨད་གཉིས་ཆ་ཨ་ནི་ད་ཕུང་པོ་དེ་བཞག་ས་དེ་ག་བ་ད་ལྷས་ས་ག་བ་ཟེར་ས་གནས་ག་བ་ཡིན་ན་ད་དེ་ལ་ལྷས་བཞག་རེད་ཟེར། ད་གང་ལྟར་དེ་འདྲ་བྱས་ནས་ཕུང་པོ་དེ་མར་དེ་ལྷས་ས་འོག་དེ་བྱས་རེད་ཟེར། ད་ས་འོག་ལྷས་དེ་བཟོ་ནས་ད་ཉི་མ་ཁ་ཤས་ཅིག་ལ་རྗེས་དུ་བ་ལ་དེ་ནས་ད་ལྟ་བུ་དེ་ལ་སྨོན་ལམ་ཞིག་བཏང་རེད་ཟེར། དགོང་དག་ཅིག་ལ། ཨ་ནི་སྨོན་ལམ་ཞིག་བཏང་ནས་དེ་སོང་ནས་ད་སྨོན་ལམ་ནང་ལོགས་ལ་ད་ཁོ་རང་མནའ་མ་རེད་དེ་འོ་ར་སྐྱེ་དམན། ཁོ་རང་གི་སྐྱེ་དམན་དེ་གིས་དེ་ནས་ཁོ་ལ་ཡ་སང་ཉིན་གནངས་ཉིན་རོགས་པ་ཞིག་བྱེད་རོགས་བྱེད། ད་ཨ་ནི་ཁོ་ལ་ཡ་དོན་དག་ཞིག་འདུག་ཨ་ནི་ཁོ་ལ་སང་ཉིན་གནངས་ཉིན་རོགས་པ་ཞིག་བྱེད་རོགས་བྱེད། པས་ཁོ་གིས་དགྲ་ཤ་ཅིག་ལེན་དགོས་ཀྱི་འདུག་ཟེར་ནས་དེ་འདྲའི་འདྲ་ཅིག་སྨོན་ལམ་ཅིག་གོ་ལ་མ་གོ་འདྲ་ཞིག་ད་ཅིག་མགོ་ཚོས་ལ་མ་ཚོས་ལ་ཞིག་བཏང་འདུག་བ། ཁོ་ལ་དགོང་དག་དེ་ཉི་མ་དེ། དེའི་དགོང་དག་དེ་ཁོ་རང་ལ་སྨོན་ལམ་བཏང་ནང་བཞིན་ལ་ཨ་མ་དེ་ལ་ཡང་སྨོན་ལམ་བཏང་འདུག་བ། སང་ཉིན་གནངས་ཉིན་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཨ་མ་དེ་ལ་སྨོན་ལམ་བཏང་ནས་ཨ་ནི་ལྟད་མོ་ཆེན་པོ་ཞིག་མཐོང་གི་རེད་ཟེར། ཨ་མ་ལ་ང་དེ་ཡིན་ཟེར་ནས་ཁོ་རང་ཚོ་མནའ་མ་དེ་དཔེ་གསལ་པོ་གསལ་རྐྱང་ཞིག་སྨོན་ལམ་བཏང་འདུག་བ། དེ་ནས་ཨ་མ་དེ་གིས་བུ་དེ་ལ་དམིགས་བསལ་གང་ལབ་མི་འདུག་བུ་དེ་གིས་ཁྱད་ཡ་མཚར་ད་དེ་སྨོན་ལམ་ཁྱད་མཚར་ཞེ་པོ་ཞིག་བཏང་སོང་འདྲ་ཞིག་བསམ་བྱས། ད་ཅི་སྨོན་ལམ་སྨོན་ལམ་རང་རེད་འདྲ་བསམ་ནས་ད་ག་སེ་ད་ཅིག་གི་ཡིད་ཆེས་འདྲ་པོ་དེ་ད་དེ་བྱས་མི་འདུག་དེ་ནས་དེ་འདྲའི་འདྲ་ཞིག་བྱས་ནས་དེ་ཚར་ད། ཕ་གིའི་ཨམ་ཅི་ལགས་དེ་ཉི་མ་གཅིག་ལ་ད་དགོང་དག་ལ་ཁོ་རང་གི་ད་ལས་ཀ་ཅིག་པུ་ར་ཚར་འགྲོ་གི་རེད་བ། ད་དགོང་དག་གི་ཁོ་རང་དུས་ཚོད་ག་དུས་ཅིག་ཡིན་ན་དགོང་དག་སྒོ་རྒྱག་དགོས་རེད་བ། སྨན་ཁང་དེ་སྒོ་རྒྱག་དེ་བཟོ་ཡག་གི་དུས་འདྲ་ཞིག་སླེབས་དུས་ཙམ་པ་ད་ཁོ་རང་གི་སྨན་གཡོག་ཟེར་ན་བ་དང་ད་ལས་ཀ་བྱེད་མཁན་འདྲ་བོ་དེ་ནས་ད་མི་ཁ་ཤས་ཅིག་ཡོད་ཀྱི་རེད་བ། ཡོད་ས་རེད། ད་དེ་ཚོ་སྔོན་ལ་ཕར་སོ་སོ་ལོག་ཕྱིན་པ་རེད། སོ་སོ་ནང་ལོག་ཕྱིན། ཨ་ནི་ཨམ་ཅི་ལགས་དེ་སྨན་ཁང་ནང་སྐུ་དེ་འདྲ་བོ་ཞིག་བསྡད་ཅིག་ད་ཁོ་རང་དེའི་གཞུག་གུ་དེར་ད་ཅིག་ཉི་མ་གཅིག་གི་ཡོང་འབབ་དེ་རྩིས་རྒྱག་དེ་འདྲའི་འདྲ་བོ་ཉི་མ་རྟག་པར་བཟོ་གི་ཡོད་ས་རེད་བ། ཁོ་རང་གཞུག་གུ་དེ་ལ་འགྲོ་བྱས་ནི་ཁོ་རང་སྒོ་རྒྱག་ནས་འགྲོ་གི་ཡོད་ས་རེད། དེའི་དགོང་དག་རྩིས་འདྲ་བོ་རྒྱག་ད་ཁོ་རང་ཅིག་ཕྱུག་པོ་ཆགས་འགྲོ་དུས་ཙམ་པ་ཧབ་ཏུ་ཁ་ལ་སྒོ་རྡུང་མཁན་ཞིག་སླེབས་རེད་ཟེར། ད་སྒོ་རྡུང་མཁན་ཅིག་སླེབས་རེད་ཡ། ཁྱད་མཚར་ར་ཞིག་བསམ་ནས་དེ་ནས་ཡར་ཤོག་ཟེར་ལབ་དེ་ཨ་ཁུ་ཨམ་ཅི་ལགས་དེ། ཨམ་ཅི་ལགས་དེ་གིས་ཡར་ཤོག་ཟེར་ལབ་དུས་ཙམ་པ་སྒོ་ཕྱེ་ནས་ཡར་འཛུལ་སླེབས་ཟེར། ཡར་འཛུལ་དུས་ཙམ་པ་ཨ་ནི་ཅིག་མཐོང་མྱོང་མྱོང་ན་ཞིག་དེ་ནི་ཁྱོ་ག་ཞིག་དང་སྐྱེ་དམན་ཞིག་ག་རེ་ཟ་ཁྱོ་ག་ཞིག་སླེབས་དེ་རེད་ཟེར། ཁྱད་མཚར་དེ་དེ་མཐོང་མྱོང་མྱོང་འདྲ་ཞིག་འདུག་དེ་མདོག་འདྲ་བོ་སྐྱོ་བོ་སྐྱོ་བོ་འདྲ་བོ་དེ་ག་འདྲ་འདྲ་ཞིག་ཡིན་ན་བསམ། དེ་ནས་ཁྱོད་ག་རེ་དགོས་ཟེར་ནས་ལབ་ཡིན་ཟེར་ཨམ་ཅི་ལགས། དེ་ནས་སྐུ་ཞིག་ཁོ་ཨ་ནི་སྐྱེ་དམན་ལ་དེ་ནས་སྤུ་གུ་སྐྱེས་ལ་དེ་ན་ཚ་ཞེ་པོ་ཞིག་འདུག་ཨ་ནི་སྨན་ཨམ་ཅི་ལགས་ཅིག་འགྲོ་རོགས་བྱེད་དང་ལབ་འདུག་དེ་ནས་ཨམ་ཅི་ལགས་ཀྱིས་ཅིག་བསམ་གྱི་དྲན་གྱི་ན་མེད་ནས་ད་ཁོ་ཅིག་ཁ་ཐུག་ཁ་ལ་ཡ་ཡ་ཡ་ཟེར་ནས་ཁས་ལེན་བཞག་འདུག་ཅེས་རྒྱུན་ལྡན་ལ་ཨམ་ཅི་ལགས་ཅིག་འགྲོ་གི་ཡོད་མ་རེད་ཟེར། ཕྱི་ལོགས་ལ་ཡར་མར་མི་སྐད་བཏང་ན་ཅིག་འགྲོ་གི་ཡོད་མ་རེད་ཟེར། ཡིན་ན་དེ་གཉིས་ཀ་དེ་ལ་ཁོ་དེ་འདྲས་ལབ་འོ་དེ་ཧ་ཐུག་ཁ་ལ་འོ་ཡ་ཡ་ཟེར་ལབ་བཞག་འདུག་དེ་ནས་ད་ག་རེ། ད་སྨན་འདྲ་ག་རེ་འཁྱེར་དགོས་ཀྱི་ཡོད་ན་དེ་འཁྱེར་བྱས་ནས་ཨ་ནི་མར་ཕྱི་ལོགས་ལ་མར་ཕྱིན་པ་ཡིན་ཟེར་ཨམ་ཅི་ལགས་དེ། ད་མར་ཨམ་ཅི་ལགས་དེ་འགྲོ་བ་དེ་སོང་དུས་ཙམ་པ་ཕྱི་ལོགས་ལ་ གཅིག་གི་རྟགས་འདྲ་བོ་ད་དེ་འདྲ་གས་མེད་ཡིན་ས། ད་གང་ལྟར་མ་ལྟར་ཕར་ཚུར་དུ་གོམ་པ་རྒྱག་འགྲོ་ན་འགྲིག་གི་རེད་ཟེར། ཐག་ཉེ་པོ་འདྲ་ཅིག་རེད་འདུག་ཟེར་གི་འདུག་ཟེར། དེ་བྱས་ནས་ད་ཨ་ཇོ་ལགས་དེ་ཕར་ཁྲིད་དེ་འགྲོ་རེད་དེ། ད་གཅིག་ཁང་པ་ཆུང་ཆུང་འདྲ་བོ་ཅིག་ཐོག་དེ་ཚོ་སྐྱོ་བོ་འདྲ་བོ། ཐོག་ཁ་དེ་ཚོ་སྐྱོ་བོ་འདྲ་བོ་ཡིན་ན། ཐོག་བརྩེགས་དེ་དེ་འདྲ་ད་ཡིན་ས་མ་རེད། ཡིན་ན་ཁང་པ་ད་མི་བསྡད་ལོ་ཙི་ཞིག་ཆར་པ་ཁོག་ཙི་ཞིག་གི་ནང་བཞིན་དེ་འདྲ་འདྲ་ཞིག་མི་ཤེས་མི་འདུག་ཟེར་གི་འདུག་ད་དེ་ནང་ལ་དེ་ཚོ་དུས་ཙམ་པ་ཨ་ནི་ཁྱོ་ག་དེ་གི་ད་ཕོ་གསར་དེ་གི་ད་འདི་ཀོ་ཨ་ཅེ་ལགས་ཁྲིད་མཁན་དེ་གི་ཨ་ནི་ཁྱོད་རང་དེ་ནང་ལ་འགྲོ་དང་། ཨ་ནི་དེ་ནང་ལ་ཡོད་རེད། ནད་པ་འདི་ནང་ལ་ཡོད། ཨ་ནི་ང་ཡར་འགྲོ་གི་མེད་ཟེར་ནས་ལབ་སོང་ཟེར། ད་ཡར་འགྲོ་གི་མེད་ཟེར། དེ་ནས་ཁོ་རང་དེར་བསྡད་ཡིན་ས་རེད། ཕོ་གསར་དེ། ད་ཁོ་རང་ཁྲིད་མཁན་གྱི་ཕོ་གསར་དེ་དེར་བསྡད་ནས་ཨ་ནི་ཡར་ལ་ཨ་ཅེ་ལགས་དེ་ནང་ལོགས་ཡར་འགྲོ་འདུག་ཨ། ནང་ལོགས་ཡར་འགྲོ་དུས་ཙམ་པ་ཨ་ནི་སྐྱེ་དམན་ཞིག་པའི་སྤུ་གུ་སྐྱེ་མ་ཐུབ་ནས་དཀའ་ངལ་འཕྲད་ནས་ཟུག་བརྒྱབ་ནས་ས་ཁུར་ནས་བསྡད་བསྡད་ཤུལ་ལ་ཟུག་བརྒྱབ་ནས་སྙིང་རྗེ། ད་ཨ་ཅེ་ལགས་དེ་ཁྱད་མཚར་འདི་བུ་མོ་དེ་འོ་མཐོང་མྱོང་འདྲ་བོ་ཞིག་འདུག་ད་ཅི་བུ་དེ་འོ་མཐོང་མྱོང་འདྲ་བོ་ཞིག་འདུག་ད་ཁ་སང་དེ་སྔོན་ལ་ལེན་རྒྱུ་དེ་ཡིན་པ་དེ་ཁོ་རྩ་བ་ཉིད་ནས་དྲན་མི་འདུག་ཨ། བས་དེ་ལས་སྐྱོ་རུ་མདོག་སྐྱོ་རུ་ན་ཞེ་པོ་ཅིག་ཕྱིན་འདྲ་ཡིན་ས་རེད་བ། དེ་ནས་སྐྱེ་དམན་དེ་གི་སྐུ་ཞིག་ད་ཁོ་ཨ་ནི་ཕ་འོ་འདི་ཟུག་རྒྱག་ནས་ཨ་བསྟན་གྱི་མི་འདུག་ད་ང་སྤུ་གུ་སྐྱེ་ཐུབ་ས་མ་རེད། ཡིན་ནའི་ད་ང་ལ་འདི་ཁྱེད་རང་གིས་རོགས་པ་བྱས་ནས་ངའི་གྲོད་ཁོག་དེ་གཤག་བཞག་རོགས་གྱིས། གྲོད་ཁོག་དེ་གཤག་ངའི་སྤུ་གུ་དེ་ཚུར་བཏོན་བཞག་རོགས་གྱིས། ང་ཤི་ན་གལ་མི་འདུག་སྤུ་གུ་དེ་མ་ཤི་བའི་གི་ཐབས་ཤེས་ཅིག་བཟོ་རོགས་གྱིས། དེ་ལ་ལབ་དུས་ཙམ་པ་ད་ཨ་ཅེ་ལགས་དེ་གི་ད་ཁོག་པ་གཤག་ནས་སྤུ་གུ་ལེན་ཟེར་ཡ་དེ་ཚོ་བཟོ་མྱོང་བ་དེ་ཤོག་གོ་མྱོང་ཁོ་རང་མི་འདུག་ཨ། དེ་ངས་ཕྱི་ནས་རྩ་བ་ཉིད་ནས་འདི་མགོ་ཚོས་ཀྱི་མེད། ད་དེ་འདྲས་བཟོ་ནས་ངའི་སྤུ་གུ་གྲོད་ཁོག་གཤག་ནས་ངའི་སྤུ་གུ་བཏོན་ཐུབ་ས་མ་རེད་ཟེར་ལབ་དུས་ཙམ་པ་ཨ་ནི་སྐྱེ་དམན་དེ་གིས་གྲི་ཞིག་སྤྲད་ནས་གལ་བྱེད་ཀྱི་མ་རེད། གྲི་དེ་གིས་ངའི་གྲོད་ཁོག་མར་གཤག་ཅིག་གཤག་ནས་སྤུ་གུ་བཏོན་བཞག་རོགས་གྱིས་ཟེར་ནས་ལབ་འདུག་ཨ། དེ་ནས་ཨ་ཅེ་ལགས་དེ་ཅིག་ཡ་ཡ་ཡ་ཟེར་ནས་དེ་འདྲའི་འདྲ་ཞིག་གི་ཚབ་ལ་ཡ་ཁོ་ཕར་གྲི་དེ་ལག་པར་སྤྲད་ཚར་བ་དང་ལམ་སང་དེ་བྱས་འདུག་ཨ། གྲོད་ཁོག་གཤག་འདུག་ཨ་ཁོས། ཨ་ནི་གྲོད་ཁོག་དེ་མར་གཤག་དེ་སོང་ད་ལག་པ་ལ་དེ་ཚོ་དང་ལག་པ་དེ་གྲོད་ཁོག་གཤག་ན་ཁྲག་ལས་ཡིན་པ་རེད་བ། ལག་པ་དེ་ཚོ་ཁྲག་ཞེ་པོ་ཞིག་འགོས། དེ་འདྲ་འདྲ་བྱས་དེ་བྱས་ཟེར། དེ་ནས་སྐྱེ་དམན་དེ་ས་ནས་སྤུ་གུ་དེ་ད་ཚུར་གྲོད་ཁོག་གཤག་ནས་སྤུ་གུ་དེ་བཏོན་ཡིན་ཟེར་གྱི་འདུག་དེ་སོང་ནས་ད་དེ་འདྲ་འདྲ་ཞིག་ཚར་དེ་སྐྱེ་དམན་དེ་བ་ད་འདྲ་སོང་ཐུགས་རྗེ་ཆེ་ཟེར། ད་ཁྱེད་རང་ལ་ཡ་གྲོད་ཁོག་གཤག་པའི་ད་གླ་ཆ་ཟེར་ན་འདྲ་དེ་འདི་སྤྲད་འོ་ཟེར་ནས་དེ་ནས་ཁོ་རང་གིས་དངུལ་ཀྲོང་ཀ་གསུམ་སྤྲད་སོང་ཟེར་གྱི་འདུག་ཟེར། ད་ངས་ཀྲོང་ཀ་གསུམ་དེ་སྤྲད་དེ་སོང་ནས་མར་ཕྱི་ལོགས་མར་ད་སླེབས་ཟེར། ད་ཁོ་ཨ་ཅེ་ལགས་དེ་གིས་ཡ་ད་ཁྱད་མཚར་གྲོད་ཁོག་གཤག་ནས་སྤུ་གུ་བཏོན་ཟེར་དེ་ད་ལྟ་མ་གཏོགས་བཟོ་ཡ་གྲོད་ཁོག་གཤག་ཡ་ཅིག་དེ་ཕར་བཞག་ཞོག་ནས་དེ་གོ་མྱོང་ཁོ་རང་མེད། དེ་ནི་ཁྱད་མཚར་བསམ། ད་གང་ལྟར་ཀྱང་དེ་ཐུགས་རྗེ་ཆེ་ཟེར། ད་ཡིན་ནི་མ་ནང་ནས་མར་དེ་ཕྱི་ལོགས་མར་ཐོན་ཡིན་ས་རེད་བ། ད་ཕྱི་ལོགས་མར་ཐོན་དེ་སོང་དུས་ཙམ་པ་ཕྱི་ལོགས་ལ་བུ་དེ་གིས་སྒུག་བསྡད་ཤག་ཟེར། ཨ་ནི་ངས་ཕར་སྐྱེལ་དགོས། དེ་འདྲ་རེད། ཨ་ཅེ་ལགས་ཕར་སྨན་ཁང་ནང་ཕར་རང་འཇགས་སྐྱེལ་འདུག་ག་ཨ་ཅེ་ལགས་སྨན་ཁང་ནང་ཕར་སྐྱེལ་ཆ་ཚང་བཟོས་ནས་དེ་སོང་དུས་ཙམ་པ་དེ་ནས་གང་ལྟར་ཕོ་གསར་དེ་ད་ལོག་འགྲོ་སོང་། དེ་འདྲའི་འདྲ་ཞིག་ད་ཨ་ཅེ་ལགས་ཅིག་གི་འཁྲུལ་སྣང་བཟོ་འདྲ་ཞིག་ཅིག་གཉིད་ཁུག་ནས་རྨི་ལམ་གྱི་ནང་བཟོ་འདྲ་ཞིག་ཚོར་སྣང་དེ་འདྲའི་འདྲ་ཞིག་བྱུང་འདུག་བ། ཡིན་ནའི་ལས་གང་ལྟར་ཀྱང་ད་ཅི་གྲོད་ཁོག་གྲི་ཞིག་སྤྲད་ནས་གྲོད་ཁོག་གཤག་ཤོག་ཟེར་དུས་གྲོད་ཁོག་དེ་ཁོ་རང་གི་དེ་རྩ་དུ་བ་ཅིག་ལ་གྲི་འདྲ་ཅིག་ཡོད་ཡོད་ས་རེད་བ། གྲི་དེ་ཚུར་ལེན་ནས་ད་ཅི་སྐྱེ་དམན་གྲོད་ཁོག་གཤག་ཡ་དེ་ཁོ་རང་གྲོད་ཁོག་གཤག་བཞག་འདུག་བ། ཨ་ཅེ་ལགས་ཀྱིས། གྲོད་ཁོག་གཤག་ཁོ་རང་གྲོད་ཁོག་གཤག་པའི་རྒྱུ་མ་སྤུ་ར་མར་བཏོན་ཏེ་དེ་སོང་ནས་དེ་ད་གྲོད་ཁོག་སྤུ་ར་གཤག་རྒྱུ་མ་བཏོན་ཚར་རེད། གཞི་ནས་ཁོ་དྲན་པ་ར་མ་སོས་ནས་གཞི་ནས་ཡ་གཉིད་སད་ངེས་དུ་འདྲ་ཡ་དྲན་པ་སོས་ཟེར་བ། དེ་ནས་ཁོ་ཞེད་འདུག་བ། ད་ལག་པ་དང་པའི་གྲོད་ཁོག་སྤུ་ར་རེ་རེ་འདི་ཕར་ཕྱིན་ནས་རྒྱུ་མ་སྤུ་ར་མར་ཕྱི་ལོགས་ཐོན་ཚར་ཟེར་བ། དེ་ནས་ཨ་ཅེ་ལགས་ད་ཚ་ན་ཟེར་ཚུལ་ཨ་དེ་གི་མོ་ད་ཁོང་འཚོ་བ་རེ་དངོས་གནས་སླེབས་ཡོད་ས་རེད་བ། དེ་ངའི་འཁྲུལ་སྣང་འདྲ་ཞིག་ད་ནས་ཁོ་སྐད་རྒྱག་ཡོད་ས་རེད་བ། ད་རོགས་པ་བྱེད་མཁན་ཡོད་པས་ད་སྐད་རྒྱག་ནས་སྐད་རྒྱག་དེ་སོང་། དེ་ནས་དེ་ཡར་མར་ད་འཁྲིས་ལ་ཡོང་མཁན་དེ་ཚོ་སྐད་རྒྱག་ད་དེ་རིང་ཨ་ཅེ་ལགས་སྐད་ཞེ་པོ་རྒྱག་འདུག་ག་རེ་ཡིན་ན་ཟེར། དེ་ནས་ཁོ་ཡར་ཨ་ཅེ་ལགས་སར་ལྟ་ག་ཕྱིན་པ་རེད་ཟེར། ཨ་ཅེ་ལགས་སར་ལྟ་ག་འགྲོ་དེ་སོང་དུས་ཙམ་པ་ཨ་ཅེ་ལགས་པའི་ཆུ་ནས་ཁོ་རང་གྲོད་ཁོག་པའི་སྤུ་ར་གྲི་གིས་རེག་ནས་རྒྱུ་མ་སྤུ་ར་བཏོན་དེ་བཟོ་ཚར་རེད་ཟེར། དེ་ནས་ད་ག་འདྲས་རེད་གོ་འདྲས་རེད་ཟེར་དེ་ཚོ་འོ་ད་དེ་འདྲས་བྱས་སོང་ཁོ། ཁོ་དེ་ནས་དེ་འདྲས་དེ་འདྲས་ད་ཁོ་རང་གི་དེ་དགོང་དག་ལ་ པེ་ཤག་འདྲ་བོ་ད་ཡོང་ག་རེ་ཡོད་ན་དེ་གི་ཡོང་སྒོ་དེ་ཚོ་རྩིས་རྒྱག་དེ་དགོང་དག་ཅིག་ལ་ཨ་ནི་ཕོ་གསར་ཅིག་སླེབས་སོང་། ཁྱེད་སྐྱེ་དམན་འདི་འདྲས་རེད་ཤག་རྒྱུ་མཚན་ད་ཁོས་གི་དེ་ཡང་ཡང་གི་མི་དེ་ཚོར་ཚང་མ་ལ་བཤད་ཡིན་ས་རེད་བ། ད་འདུག་བསམ་ན་ད་བསྟན་ས་ད་ནི་ཡ་ད་བསམ་བློ་ཡག་པོ་ཞིག་བཏང་རོགས། འོ་ད་དེ་འདྲས་རེད་མི་འདུག་ད་ཁོ་དེ་སྔོན་ལ་དེ་གི་ཁྱོ་ག་ཞིག་འདུག་སྐྱེ་དམན་ཞིག་སླེབས་སོང་ཁོ། འོ་དེ་གྲོགས་པོ་ཁ་ས་སྐྱེ་དམན་ལ་སྤུ་གུ་ཡོད་ནི་དེ་སོང་ནི་དེ་ཁྱེད་ཀྱིས་ཡ་བྱེད་མེད། དེ་ནི་སྐྱོ་བོ་ར་ཞིག་དེ་ཁྱེད་ཀྱིས་མཐོང་ཆུང་འདྲ་བོ་ཞིག་བྱས་ཤོག་ཤག་འོ་ད་དེ་གཉིས་ཏན་ཏན་རེད་ཤག་ད། འོ་ད་དངོས་གནས་དྲང་གནས་ཟེར་ལེ་དེ་སྔས་མ་ད་ཁོ་གི་དེ་འདྲའི་ལས་རྒྱུ་འབྲས་ལ་བསམ་བློ་མ་བཏང་། འོ་ད་ཁོ་གཉིས་ལ་མཐོང་ཆུང་ཟེར་ག་ནང་མི་འདུག་སྐྱོ་བོ་ཡིན་སོང་ཙང་ནི་ཁྱེད་ཀྱིས་དེ་བྱས་ནས་དེ་བྱས་ཡོད་མ་རེད། ད་ལས་རྒྱུ་འབྲས་ཟེར་མཁན་དེ་དངོས་གནས་དྲང་གནས་འདུག་ཨང་ཅི་ལགས་དེ། ད་ང་ད་རེས་ལས་རྒྱུ་འབྲས་དངོས་གནས་ང་ལ་འཁོར་སོང་། ད་ད་རེས་ང་ལ་དེ་བཟོ་དུས་ཙམ་པ་ད་ང་རང་རང་ང་རང་གྲོགས་པོ་དེ་འདྲ་རེ་རེ་ནི་དེ་བཟོ་སོང་། ཁྱེད་ཀྱི་རྨི་ལམ་འདྲ་ཞིག་སོང་འཁྲུལ་སྣང་འདྲ་ཞིག་གིས་ཁྱེད་བུ་མོ་དེ་གྲོགས་པོ་བཤགས་ནས་སྤུ་གུ་མར་བཏོན་ཡག་དེ་འདྲ་བྱས་སོང་། བསྟན་ས་གི་ས་ཆ་དེ་དེ་རེད་ད། ས་ཆ་དེ་ཚང་མ་ཁོ་རང་ཧ་གོ་གི་ཡོད་ས་རེད། དེ་འདྲ་བྱས་ནས་དེ་བྱས་རེད་ད། ད་ཏྲེ་བོ་ང་ཁོ་རང་གི་ད་ཅིག་ཅོག་ཙེ་འདྲ་བོ་ད་དེ་འདྲ་ཅིག་བཞག་ཡོད་ས་དེ་ག་དེ་ཅོག་ཙེ་དེ་སྒང་ལ་ཡ་སྔས་མ་ཁོ་རང་ལ་བཟའ་ཚང་གཉིས་དེ་གི་དངུལ་གྱི་དེ་ཊམ་ཀ་གསུམ་དེ་སྤྲད་ནས་དེ་བྱེད་རྒྱུ་ཡོད་རེད་བ། དེ་དགོང་དག་ལ་སྐྱེ་དམན་དེ་གི་སྙིང་རྗེ་ཁོ་ལ་སྤྲད་འདུག་བ། ཁོས་སྤྲད་རྒྱུ་དེ་ད་ག་རང་སྤྲད་པ་ང་ལ་ཅོག་ཙེ་སྒང་སླེབས་བསྡད་ཡོད་རེད་ས། དངུལ་གྱི་ཊམ་ཀ་གསུམ་དེ། དངུལ་གྱི་ཊམ་ཀ་གསུམ་དེ་སྐྱེ་དམན་དེ་གྲོངས་དེ་བཟོ་དུས་ཙམ་པ་ཕུང་པོ་དང་མཉམ་དུ་ས་འོག་ལ་སྦས་བཞག་ཡོད་རེད་ས། དེ་དགོང་དག་ཚུར་ལེན་ནས་ཨང་ཅི་ལགས་ལ་སྨན་རིན་སྤྲད་ཚར་འདུག་བ་ཁོས། འོ་དེ་འདྲ་ཅིག་བྱུང་བ་རེད་ས། ད་ཨང་ཅི་ལགས་ག་པར་བསྡད་འདུག་ད་ཨང་ཅི་ལགས་གྲོངས་རེད་ས། ད་ཨང་ཅི་ལགས་གྲོངས་དེ་སོ་ད་ཕ་ཇོ་ཨ་མ་དང་ཁོ་རང་གི་ཁྱོ་ག་གཉིས་ཀྱིས་ད་དེ་སྐད་ཆ་དེ་གོ་རེད་ས། ད་ཁྱད་མཚར་དེ་འདྲ་རེད་ཟེར། དེ་ནས་ཡར་མར་བྱས་ཟེར། ད་ད་ལྟ་བུ་མོ་དེ་གི་རོ་ལྷ་ས་ཅིག་ཡོད་རེད་བ། དེ་འགྲོ་དུས་ཙམ་པ་དེ་རོ་ལྷ་ས་དེ་ལ་རྡོ་འདྲ་བོ་ཆེན་པོ་འདྲ་བོ་ད་ག་རེ་ན་ཅིག་ཡོད་ཡིན་ན་དེ་རྡོ་འདྲ་བོ་ད་དེ་ཅིག་དེ་གཡས་གཡོན་ལ་བུད་ཁྲག་བུད་ཆུ་ལྟ་སོ་འདི་སོ་མེད་ངེས་བཟོ་བཞག་འདུག་ཟེར། དེ་དགོང་དག་ཨམ་ཆི་ལགས་དེར་སླེབས་ནས་བུ་མོ་དེ་གི་གྲོད་ཁོག་དེ་བ་ཅིག་ལ་རེག་བཞག་ཡིན་ཟེར་བ། དེ་རེག་ནས་ཁོ་ཚུར་སྐྱེལ་བཞག་ཡིན་ན་ག་རེ་ཡིན་ན་ད་འཁྲུལ་སྣང་འདྲ་ཞིག་གི་དེ་འདྲ་བྱས་ནས་དེ་རེད་ཟེར། ད་སོའི་དངུལ་གྱི་འདི་ད་ལྟ་ཊམ་ཀ་གསུམ་དེ་བུ་དེ་གི་ཧ་གོ་གོ་ད་འདི་སྐྱེ་དམན་དེ་གི་ལག་པ་ལ་ཡོད་རེད་ཟེར་ཏེ། འོ་དེ་འདྲ་བྱས་ནས་དེ་དགོང་དག་ད་ཁོ་རང་ཨ་མ་ལ་སྨོན་ལམ་བཏང་ཡ་དང་ཁོ་རང་སྨོན་ལམ་བཏང་ཡ་གཉིས་གཅིག་པ་གཅིག་རྐྱང་ཆགས་འདུག་དེ་དགོང་དག་ཨ་མ་གིས་སྨོན་ལམ་བཏང་ནས་ཁོ་དེ་ད་ཉི་མ་ཁ་ཤས་ཤིག་གི་རྗེས་ལ་དེ་ཉི་མ་ད་དེ་འདྲའི་ཚོད་ནས་ལྟད་མོ་ཞིག་མཐོང་གི་རེད་ཟེར་ཡ་དེ་ལྟད་མོ་དེ་ཨ་མཆོག་ལགས་དེ་གསལ་རེད་འདུག་ཨ། དེ་དགོང་དག་ལ་བུ་དེ་ལ་ཁོ་རང་གི་ཁྱོ་ག་དེ་ལ་ང་རོགས་པ་བྱེད་རོགས་གྱིས་ཟེར་ཡ་དེ་ལ་ཁོ་འཁྲུལ་སྣང་འདྲ་ཞིག་ཕ་གིའི་ཨ་མཆོག་ལགས་སྐད་བཏང་ག་བཏང་ཡ་དེ་རེད་འདུག་ཨ། འོ་དེ་འདྲ་བྱས་ནས་ལོ་རྒྱུས་དེ་འདྲ་ཞིག་བྱུང་མྱོང་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་བྱུང་བཞག་རྒྱུ་དེ་རེད། དུས་ཚོད་ག་དུས་ཡིན་མིན་ནི་ཤེས་ཀྱི་མེད། དེ་ཡིན་ནའི་ད་དངོས་གནས་སྒྲུང་དེ་དངོས་གནས་བྱུང་བཞག་རྒྱུ་དེ་འདྲ་རེད་ལབ་ཀྱི་འདུག་ཨ་ནི་གཅིག་སྙན་པོ་ར་ཞིག་ཐུག་ལ་ཡང་ངས་འོ་ཁྱེད་རྣམ་པ་ལ་མར་བཤད་བཤད་ཡིན། ལགས་སོ། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ། གཅིག་ཐུང་ཐུང་འདྲ་བོ་ཞིག་འདུག་སྒྲུང་དེ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།